ཟླ་བ་འདིའི་ཚེས་23སྔ་དྲོའི་ཕྱག་ཚོད་9པ་ཙམ་ལ་ཡ་བཞུགས་སྒར་དུ་རྟེན་གཞི་བྱས་པའི་རྡ་སྟེང་བོད་ཁྱིམ་སློབ་གྲྭར་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་64འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་སོང་། མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་སྐྱབས་རྗེ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་བཅས་ཆེད་ཕེབས་གནང་ཡོད་པ་དང་། དེ་བཞིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་བསྟན་འཛིན་ལུང་རྟོགས་ལགས་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མར་དབུ་འཛུགས་གནང་མཁན་གྱི་སྐུ་ཞབས་ཨེ་ཌར་སན། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ཁག་ཅིག་ལྷན་ཞུགས་གནང་འདུག། The house banner depicts the cardinal being. Following Tyrrell is Tussauds House. Their house banner carries the slogan, "Together for Peace." དབྱིབས་གཉིས་པ་འཛམ་གླིང་། མཛད་སྒོའི་ཐོག་སྐྱབས་རྗེ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ནས་ལོ་ལྟར་བཞིན་ཟླ་བ་འདིའི་ཚེས་23ཉིན་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་པའི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་བཞིན། དུས་དྲན་སྲུང་བརྩི་ཞུ་དགོས་པའི་དགོས་དམིགས་གཙོ་བོ་གང་ཡིན་པ་ཚང་མས་མཁྱེན་རྟོགས་བྱེད་རྒྱུ་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་དང་། ད་ག་ནང་བཞིན་དུས་དྲན་དེ་ནི་ལོ་རེའི་ནང་གི་སྐྱོན་དང་ཡོན་ཏན་གང་ཡོད་པ་ཆ་ཚང་ཅིག་བརྟག་ཞིབ་བྱེད་རྒྱུའི་དུས་ཚོད་ཁྱད་པར་ཅན་ཅིག་ཤར་གྱི་ཡོད་པ་གསུང་མཛད་གནང་སོང་། གོང་ས་མཆོག་གིས་བཀའ་བློན་སྤྱི་འཐུས་ཞུ་ཡ་དེ་དམིགས་བསལ་གྱི་ལས་འགན་ཅིག་ཆགས་ཡོད་རེད། ལྷག་པར་དུ་འདི་ནས་ཐོན་ཟིན་པའི་སློབ་ཕྲུག་ཚོ་དང་། ཐོན་པ་ལ་ཉེ་བའི་སློབ་ཕྲུག་ཚོ། མ་འོངས་པ་ལ་ཡ་ཐོན་ཡག་གི་སློབ་ཕྲུག་བཅས་ཚང་མ་ལ་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་མཛད་རྗེས་ཅིག་གི་འོག་ནས། སྐྱབས་མགོན་རིན་པོ་ཆེས་བོད་ཕྲུག་ཁྱིམ་སྡེ་ལ་གནང་བའི་ཕྱག་ཟིན་གཅིག་གི་ནང་ལ་གསུངས་ཡོད་རེད། ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཅིག་གི་མི་རིགས་ཡིན་པའི་ཆ་ནས་འདི་ཕྱི་གཉིས་ཡོད་ཅིག་བྱེད་དགོས་རེད། འདི་ཕྱི་གཉིས་ཡོད་བྱེད་པ་ལ་ཡ། དེང་རབས་ཀྱི་ཤེས་ཡོན་དང་། གནའ་བོའི་རིག་གཞུང་གཉིས་ཚོགས་ཀྱི་ཐོག་ནས་འགྲོ་དགོས་པ་དེ་གལ་ཆེན་པོ་རེད། འོ་དེ་གསུངས་པ་དེ་དངོས་ཡོད་གནས་སྟངས་རེད། དེ་འདྲས་ཀྱི་ལམ་སྟོན་དེ་ཚོ་ཐུགས་ལ་བཞག་ནས་གནང་དགོས་པ་དེ་གལ་ཆེན་པོ་རེད། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ལྕང་ར་ཐར་ལམ་སྒྲོལ་མ་ལགས་རྣམ་གཉིས་ནས། རྒྱ་ནག་གཞུང་གིས་བོད་ནང་དུ་ཡོད་པའི་བོད་པའི་སློབ་གྲྭ་ཁག་དང་། ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཟོ་རྒྱུའི་སྲིད་བྱུས་ངན་པ་བཏོན་དང་སྟོན་བཞིན་ཡོད་པས། བཙན་བྱོལ་ནང་དུ་ཡོད་པའི་བོད་པའི་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ནས། བོད་པའི་ཆོས་དང་རིག་གཞུང་ད་ག་ནང་བཞིན་གྱི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཐད་ལ་ཡ་ཨ་ནི་སྐུ་ལས་སྐྱོན་དང་སྐྱོན་བཞིན་ཡོད་པ་ནང་བཞིན་གྱི་མུ་མཐུད་ནས་སྐྱོན་དགོས་པ་དེ་དམིགས་བསལ་གྱི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་བོད་པའི་སློབ་ཕྲུག་རྣམས་བཟང་སྤྱོད་དང་ལྡན་པའི་ངོས་ནས་བོད་པའི་སློབ་ཕྲུག་ཚད་ལྡན་ཅིག་ཆགས་དགོས་པ་ནི་ལྷག་པར་དུ་གལ་ཆེན་པོ་ཡིན་པ་ཞིག་གསུངས་སོང་། སློབ་མ་ཚོའི་ངོས་ནས་ཆ་མཚོན་ན་རྒྱལ་ཁབ་དང་མི་རིགས་ཀྱི་དོན་དང་ཕ་མ་དང་དགེ་རྒན་གྱི་རེ་བ་བཞིན། རང་ཉིད་ཀྱི་མི་ཚེའི་མདུན་ལམ་བཟང་པོ་ཞིག་བསྐྲུན་རྒྱུའི་གོ་སྐབས་བཟང་ཤོས་ནི་སློབ་གྲྭའི་དུས་ཚོད་ཡིན་པས། སློབ་ཕྲུག་རང་རང་སོ་སོའི་ངོས་ནས་གོ་སྐབས་དམ་འཛིན་གྱིས་ཤེས་བྱར་འབད་བརྩོན་བྱེད་དགོས་རྒྱུ་ནི་དེ་བས་ཀྱང་གལ་ཆེན་པོ་ཆགས་ཡོད། རྒྱ་གཞུང་གིས་བོད་ནང་དུ་བོད་ཕྲུག་ན་གཞོན་ས་ཡ་1ལྷག་ཙམ་གཏན་འཇགས་སློབ་གྲྭ་ཟེར་བའི་ནང་དུ་བཅུག་སྟེ་རྒྱ་སྒྱུར་གྱི་སྲིད་བྱུས་དང་། བོད་ཀྱི་ཆོས་དང་རིག་གཞུང་རྒྱ་ནག་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་ལོ་མང་གོང་ནས་ལག་བསྟར་བྱེད་བཞིན་ཡོད་པ་དང་། དེ་བཞིན་དགོན་སྡེ་ཁག་གིས་ལོ་ཆུང་གྲྭ་གཞོན་བརྒྱ་ཕྲག་མང་པོ་ས་གནས་རྒྱ་གཞུང་གི་སློབ་གྲྭར་གཏོང་དགོས་ཞེས་དགོན་པ་ནས་བཙན་འབུད་བཏང་དང་གཏོང་བཞིན་པ་མ་ཟད། མགོ་ལོག་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ལྟ་བུ་བོད་ཕྲུག་ཤེས་ལྡན་མི་སྣ་གསོ་སྐྱོང་བྱ་སའི་སྒེར་གཉེར་སློབ་གྲྭ་བཙན་བཀའ་བཏང་སྟེ་སྒོ་རྒྱག་དགོས་པའི་ཡེ་ཤུའི་གནས་སྟངས་བྱུང་དང་འབྱུང་བཞིན་ཡོད། ད་ད་ཆའི་གནས་སྟངས་དེ་བལྟས་པ་འདྲ་བྱས་ན། ཨ་ནི་སློབ་གྲྭ་ཁག་མང་པོ་ནང་ལ་ཡ་སློབ་ཕྲུག་ཧ་ཅང་ཉུང་ཉུང་ཆགས་འདུག། ད་ཉུང་ཉུང་ཡོད་པ་དེ་ད་སློབ་གྲྭ་ཁག་ཚང་མས་འགན་ཆེན་པོ་ཅིག་བཞེས་ནས། ལྷག་བསམ་རྣམ་དག་ཐོག་ནས་སྐུ་ལས་བརྒྱབ་ནས་ཨ་ནི་རྒན་ལགས་ཚོ་གི་སློབ་སྦྱོང་ཚད་ལྡན་འདིའི་སྒང་ལ་བཟང་སྤྱོད་ལྡན་པ། བོད་མི་ཚད་ལྡན་རྒྱལ་བ་རིན་པོ་ཆེ་བཀའ་བཞིན་གསུང་ལ་འགྱུར་ཐུབ་ཡག་གི་ཆགས་ཐུབ་ཡག་གི་ཨ་ནི་ང་ཚོ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ཕྱག་ལས་གནང་བསྡད་མཁན་དགེ་ལས་རྣམ་པས་ཧུར་བརྩོན་གནང་གི་ཡོད་རེད། སྐུ་ལས་སྐྱོན་གྱི་ཡོད་རེད། ད་དུང་མུ་མཐུད་ནས་གནང་དགོས་ཡག་གི་ད་དུས་ཚོད་འདི་འདྲའི་སླེབས་བསྡད་ཤག། རྩ་བའི་ཐེངས་འདིའི་དུས་དྲན་གྱི་དགོས་དམིགས་གཙོ་བོ་ནི་འགྲོ་བ་མིའི་ཐོག་མཐུན་སྒྲིལ་བསྐྲུན་ཐབས་དང་ད་ག་ནང་བཞིན་གྱི་འཛམ་གླིང་ཐོག་ཞི་བདེ་བསྐྲུན་ཐབས་ཆེད་དུ་ཡིན་པ་དང་། དེ་རིང་གི་མཛད་སྒོ་སྲུང་བརྩི་དེ་བཞིན་ཟླ་བ་10་པའི་ཚེས་23་ནས་26་བཅས་ཉིན་གྲངས་བཞིའི་རིང་ཚོགས་གནང་ཡ་རེད་འདུག། གོང་ཞུས་གནད་དོན་རྣམས་རྡ་སྟེང་བོད་ཁྱིམ་གྱི་མདུན་ཐང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།